ཨོཾ་སྭསྟི། བདེ་ལེགས་སུ་གྱུར་ཅིག། འཆི་བའི་དངོས་ཀུན་རྣམ་པར་འཇོམས་པ། ཚེ་དཔག་མེད་མགོན་དུ་བསྟེན་ཞིང་ན། ཆོས་ཀྱི་སྐུ་འགྲོ་ལ་རྗེས་ཆགས། སྙིང་རྗེ་རང་གཟུགས་པད་དཀར་འཆང་བ། གྲུ་འཛིན་ཞིང་ན་ལོངས་སྤྱོད་རྫོགས། སྲིད་གསུམ་སེལ་འདོད་ཚེ་དཔག་སྣང་། ཉེ་གནས་པདྨ་འབྱུང་གནས་སི་ཏཱའི་རྒྱ་མཚོར་སྤྲུལ་པའི་སྐུ། སྐུ་གསུམ་དབྱེར་མེད་སྙིང་གི་ཟེའུ་འབྲུར་བྱང་ཆུབ་བར་དུ་བཞུགས་ལ་མཆོག་ཐུན་དངོས་གྲུབ་སྩོལ་ཅིག། སྲིད་ཞིའི་ལེགས་ཚོགས་མཐའ་དག་མགྲོན་དུ་འགུགས་པའི་ལེགས་བྱས་ཚངས་པའི་དབྱངས་དང་འགྲོགས་པའི་མཁས་པའི་བདེན་ཚིག་མན་དཱ་ར་བའི་ཕྲེང་བ། མཁས་ཀུན་མགྲིན་པ་དོག་པོར་བྱེད་པའི་ངོས་ནས་གཟིགས་ཏེ་སྐབས་དོན་གསལ་བར་བྱ་བ་ནི། དེ་ཡང་ཇི་སྐད་དུ། ཤེས་བྱའི་དཀྱིལ་འཁོར་རབ་ཡངས་པའི་ཐུགས་ཀྱི་མེ་ལོང་ངོས་སུ་མ་འདྲེས་ལྷང་ངེར་རྣམ་པར་བཀྲ། ཉོན་ཤེས་སྒྲིབ་པའི་དྲི་མ་མ་ལུས་དབྱིངས་སུ་དག་པའི་ཆོས་ཀྱི་སྐུ་ལས་ནམ་ཡང་གཡོ་བ་མེད། རྣམ་པར་དཀར་བའི་ཕྲིན་ལས་ལས་ཀྱི་འཁོར་ལོས་མཐོང་ཐོས་དྲན་རེག་སྨིན་ཅིང་གྲོལ་མཛད་ཕན་བདེའི་གཏེར། ཡབ་གཅིག་ས་ཡི་དཀྱིལ་འཁོར་འཁོར་ལོས་སྒྱུར་དེའི་ཞབས་སེན་དམར་པོས་དུས་ཀུན་སྙིང་གི་ལྟོར་མཚན། ཞེས་གསུངས་པ་ལྟར་ཟབ་པ་དང་རྒྱ་ཆེ་བའི་ཤེས་བྱའི་དངོས་པོ་ཇི་ལྟ་བ་དང་ཇི་སྙེད་པའི་ཆོས་ཀྱི་རྣམ་གྲངས་མུ་མཐའ་ཡས་པའི་དཀྱིལ་འཁོར་རབ་ཏུ་ཡངས་པ། ཐུགས་སྒྲིབ་བྲལ་ཡེ་ཤེས་ཆོས་སྐུའི་མེ་ལོང་དྲི་མ་མེད་པའི་ངོས་སུ་མ་ནོར་ཞིང་མ་འདྲེས་པར་ལྷམ་མེ་ལྷན་ནེར་རྣམ་པར་བཀྲ་ཞིང་། ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་བག་ཆགས་དང་བཅས་པ་དབྱིངས་སུ་དག་པ། གཉིས་ལྡན་གྱི་ཆོས་སྐུའི་དབྱིངས་ལས་ནམ་ཡང་གཡོ་བ་མེད་བཞིན་དུ་འགྲོ་བ་ཀུན་ལ་བུ་གཅིག་པའི་མ་ལྟར་དགོངས་པའི་བརྩེ་བ་ཐུགས་རྗེ་ཆེན་པོས་ཉེ་བར་དྲངས་པའི་རྣམ་པར་དཀར་བའི་ཕྲིན་ལས་ལས་ཀྱི་འཁོར་ལོ་ཆུ་ལས་ཆུ་རླབས་དང་མཁའ་ལས་སྤྲིན་ཕུང་བརྡོལ་བ་བཞིན་དུ་རྩོལ་བ་དང་རྣམ་རྟོག་མེད་པར་གང་འཚམ་བདེ་ཆེན་སྣང་ངོར་དེ་ལས་མི་གཡོ་བར་ལྷུན་གྲུབ་རྒྱུན་མི་འཆད་པའི་ཚུལ་དུ་བྱུང་བས། མཐོང་ཐོས་དྲན་རེག་གི་སྐལ་བཟང་ཐོབ་པའི་འགྲོ་བ་མཐའ་དག་སྨིན་གྲོལ་གྱི་ལམ་བཟང་པོ་ལ་འགོད་པར་མཛད་པའི་ཕན་བདེ་འབྱུང་གནས་ས་གསུམ་གྱི་དཀྱིལ་འཁོར་མཐའ་དག་ཆོས་ཀྱི་འཁོར་ལོས་མངའ་དབང་འདོད་དགུར་བསྒྱུར་བའི་ཁྱབ་བདག་འཁོར་ལོའི་མགོན་པོ། ས་སྟེང་རྒྱལ་བསྟན་ཡོངས་རྫོགས་ཀྱི་མངའ་བདག་གོང་ས་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་བདག་གི་བཀའ་དྲིན་གསུམ་ལྡན་གྱི་མཁན་རིན་པོ་ཆེ་ཞལ་སྔ་ནས་དགོངས་པ་དགེ་བ་དང་དོན་གྱི་སླད་དུ་མཚན་དངོས་གནས་མེད་ན་མང་ཐོས་འདུལ་བ་འཛིན་པ། རྗེ་བཙུན་འཇམ་དཔལ་ངག་དབང་བློ་བཟང་ཡེ་ཤེས་བསྟན་འཛིན་རྒྱ་མཚོ་སྲིད་གསུམ་དབང་བསྒྱུར་མཚུངས་པ་མེད་པའི་སྡེ་དཔལ་བཟང་པོ་མཆོག་གི་ཞབས་སེན་ས་གསུམ་སྐྱེ་དགུའི་གཙུག་ནོར་བརྩེགས་པའི་རྡོ་རྗེ་ཁྲི་འཕང་མཐོན་པོར་ངལ་གསོ་བ་སྲིད་ཞིའི་དགེ་ལེགས་འདོད་དགུ་མངོན་པར་འཇོ་བའི་དྲུང་དུ། མགོན་པོ་ཐུགས་རྗེ་གཏེར་ཆེན་གང་ཉིད་ཀྱི་ཐུགས་རྗེའི་ཤོག་ཁ་ཉག་གཅིག་གིས་འཚོ་བའི་གུས་འབངས་ཡར་འབྲོག་གཞིས་བྱེས་མི་མང་དང་ཆོས་གོང་རྒྱལ་གསུམ་གཞིས་བྱེས་མི་མང་མངའ་རིས་སྤྱི་མཐུན་ཚོགས་པ་ཐུན་མོང་ཤང་རིགས་གཞིས་བྱེས་མི་མང་སེར་བྱེས་དགེ་བཤེས་གྲོལ་ལྡན་རྒྱ་མཚོ་བཅས་སྤྱན་འདྲེན་ནས་རྗེ་ཚེ་ཟླ་གཞོན་འོད་ཀྱིས་རེག་པའི་ལག་སོར་ཆུ་སྐྱེས་འདབ་མ་སྤྱི་བོར་ཟུམ་ཞིང་། དད་གདུང་སེར་བས་བསྐྱོད་པའི་ལས་ཀྱི་འཁྲི་ཤིང་ས་ལ་ཕབ་སྟེ་དགའ་དད་གུས་པའི་རླབས་ཀྱིས་སྲིད་ཐིག་འདྲེན་བྱེད་ཀྱི་ལམ་ནས་བབས་པ་དང་ཆབས་ཅིག་གསོལ་བ་རྩེ་གཅིག་ཏུ་འདེབས་པའི་སྙིང་པོར། དེ་ཡང་ཇི་སྐད་དུ་མཁས་མང་ལེགས་བཤད་ཚོགས་གཉིས་སྣང་བའི་མཐུས། སྒྲིབ་གཉིས་བག་ཆགས་མུན་པའི་གོ་སྐབས་བཅོམ། དོན་གཉིས་ཕྲིན་ལས་འཇིག་རྟེན་གསལ་མཛད་པའི། བདེར་གཤེགས་ཀུན་འཕགས་ངོ་བོར་བྱང་ཆུབ་ཀྱང་། ཞེས་ཇི་སྐད་གསུངས་པ་ལྟར་སྐྱབས་མགོན་རྒྱལ་བའི་དབང་པོ་གང་ཉིད་ནི་གྲངས་མེད་པའི་བསྐལ་པ་མང་པོར་བསོད་ནམས་དང་ཡེ་ཤེས་ཀྱི་ཚོགས་རྫོགས་སྨིན་སྦྱངས་གསུམ་མཛད་དེ། ཉོན་ཤེས་སྒྲིབ་པ་བག་ཆགས་དང་བཅས་པ་རྩད་ནས་ཕྱུང་སྟེ་རྒྱ་ཆེ་རྒྱུན་མི་ཆད་པའི་ཕྲིན་ལས་འཇིག་རྟེན་ཡོངས་ལ་ཁྱབ་པར་མཛད་པའི་དེ་བཞིན་གཤེགས་པ་འོད་ཟེར་ཀུན་འཕགས་དཔལ་བརྩེགས་ཀྱི་རྒྱལ་བའི་ངོ་བོར་མངོན་པར་རྫོགས་པར་སངས་རྒྱས་ཟིན་ན་ཡང་། གདུལ་བྱའི་ཁམས་མོས་བསམ་པ་དང་འཚམ་པར་གང་ལ་གང་འདུལ་གྱི་སྤྲུལ་པའི་རོལ་པ་བསམ་བརྗོད་ཀྱི་ཡུལ་ལས་འདས་པའི་སྒོ་ནས་སེམས་ཅན་གྱི་དོན་མཛད་པའི་ངང་ཚུལ་ནི་ཇི་སྐད་དུ། ནམ་མཁའི་རླབས་ཀྱི་རྗེས་སུ་སོང་བའི་འཇིག་རྟེན་རྒྱ་མཚོའི་མཐའ་མ་མཆིས། དེ་ལྟ་མོད་ཀྱི་སེམས་ཅན་གྲངས་མཚུངས་ཁྱོད་ཀྱི་སྤྲུལ་པ་དེ་སྙེད་ཅིག། རབ་ཏུ་སྤྲོ་ཡང་བསྐལ་པའི་སྲིད་ཙམ་ཡོད་སྙམ་བགྱིད་པ་མ་ཡིན་ཏེ། ཆར་སྤྲིན་ལས་ནི་ཆུ་ཆར་ཇི་བཞིན་འབེབས་པའི་དོགས་པ་སྔ་མ་ལགས། ཞེས་གསུངས་པ་ལྟར་ལགས་ན་ཚུར་མཐོང་གི་སྐྱེ་བོ་བདག་ལྟ་བུས་བརྗོད་པར་ག་ལ་ནུས། ལྷག་པར་རྒྱལ་དང་རྒྱལ་སྲས་གཞན་གྱི་གདུལ་ཞིང་དུ་མ་གྱུར་པའི་གདུལ་དཀའ་གངས་རིའི་ལྗོངས་ཀྱི་གདུལ་བྱ་རྣམས་ཕྱག་མཚན་དུ་བཞེས་ཏེ། ཐོག་མར་མིའི་འགྲོ་བ་སྤེལ་བ་ནས་བཟུང་རིམ་གྱིས་དམ་པའི་ཆོས་ཀྱི་སྣོད་རུང་དུ་མཛད་དེ། ཆོས་ཀྱི་སློབ་དཔོན་དུ་མའི་སྐུའི་རྣམ་པར་རོལ་ནས་དམ་པའི་ཆོས་ཀྱི་དབུ་བརྙེས་སྲོལ་བཏོད། དར་ཞིང་རྒྱས་པར་མཛད་པའི་སྒོ་ནས་བོད་ཡུལ་སྨིན་པའི་གླིང་དུ་རྒྱལ་བསྟན་ཉིན་མོའི་སྣང་བས་ཁྱབ་པར་མཛད་ཅིང་། སྣང་བའི་རྒྱལ་ཁམས་གཞན་ལས་ཁྱད་དུ་ཐོན་པར་ཐེག་པ་གསུམ་དང་རྒྱུད་སྡེ་བཞིས་བསྡུས་པའི་རྒྱལ་བའི་ཆོས་ཚུལ་མཐའ་དག་ཚང་ལ་མ་ནོར་བ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཆེན་པོ་བཞི་སོགས་དྲི་མ་མེད་པའི་འཛིན་སྐྱོང་སྤེལ་གསུམ་གྱི་སྒོ་ནས་དར་ཞིང་རྒྱས་པར་མཛད། ཁྱད་པར་བཀའ་གདམས་གླེགས་བམ་ལས་སྤྱན་རས་གཟིགས་དབང་བཟང་པོར་སྤྲུལ་ཞེས་ཇི་ལྟར་ལུང་གིས་བསྟན་པ་ལྟར་འཇམ་མགོན་རྒྱལ་བ་གཉིས་པའི་ཐུགས་སྲས་གསེར་ལྟ་བུ་བདུན་གྱི་ནང་ཚན་ཐམས་ཅད་མཁྱེན་པ་དགེ་འདུན་གྲུབ་པ་དཔལ་བཟང་པོ་ནས་སྡོམ་བརྩོན་ངུར་སྨྲིག་འཛིན་པའི་སྐུའི་ཕྲེང་བ་བར་མ་ཆད་པ། ཉི་ཟླའི་འགྲོ་འོང་ལྟ་བུའི་བོད་ལྗོངས་སྐྱེ་དགུའི་སྡུག་བསྔལ་གྱི་མུན་པ་ཡོངས་སུ་སེལ་བར་མཛད། ཁྱད་པར་སྐུའི་ཕྲེང་བ་ལྔ་པ། ཐམས་ཅད་ལ་མཁྱེན་པ་ངག་དབང་བློ་བཟང་རྒྱ་མཚོ་མཆོག་གི་དབུ་བླ། སྤྲུལ་སྐུ་13་ཡོངས་རྫོགས་ཆོས་སྲིད་གཉིས་ལྡན་དགའ་ལྡན་ཕོ་བྲང་གཞུང་གི་ཆབ་སྲིད་གདུགས་དཀར་གཅིག་གི་གྲུབ་འོག་ཏུ་བརྩིས་ཏེ། ཆབ་འབངས་མཐའ་དག་བདེ་སྐྱིད་རྫོགས་ལྡན་གསར་བའི་དཔལ་ལ་སྦྱོར་བར་མཛད་ཅིང་། བོད་ཀྱི་བོན་འབངས་ཀྱི་བདེ་སྐྱིད་དང་རིས་མེད་རྒྱལ་བསྟན་མི་ཉམས་རྒྱུན་གནས་ཡོང་བ། བོད་ཀྱི་ཆབ་སྲིད་ཀྱི་མངའ་ཐང་སྲ་བརྟན་ལྷིང་འཇགས་ལ་རག་ལས་པར་གཟིགས་ཏེ། དགའ་ལྡན་ཕོ་བྲང་གཞུང་གི་ཆབ་སྲིད་ཀྱི་སྒྲིག་འཛུགས་དུས་སྐབས་དེའི་རྒྱལ་ཁབ་གཞན་ལས་ཁྱད་ལ་ཞུགས་པར། བོད་ལྗོངས་ཚོགས་འདུ་རྒྱས་འཛོམས་སོགས་དམངས་གཙོའི་རྣམ་པ་ཐོན་པའི་སྒྲིག་འཛུགས་དང་ཆབ་སྲིད་ཀྱི་བྱ་བ་མཐའ་དག་སྟོན་པ་བཅོམ་ལྡན་འདས་ཀྱི་ཆོས་དང་མཐུན་པར་ཆོས་ཀྱི་རྒྱལ་སྲིད་སྐྱོངས་ཤིག་ཅེས་བཀའ་སྩལ་བ་དང་རྗེས་སུ་མཐུན་པར། ཆོས་མཐུན་དྲང་བདེན་ཡོང་ཐབས་སུ་ལས་ཀྱི་སྣེ་མོར་གཏོགས་པ་རྣམས་སྐྱ་སེར་ཟུང་འབྲེལ་གྱི་སྒོ་ནས་མཉམ་འདུས་ཀྱི་འགན་ཁུར་ཞུ་བ་ལས། གང་ཟག་རེ་རེའི་ཐག་གཅོད་བྱ་ལམ་མེད་པ་དང་། གཞུང་གི་འཛིན་སྐྱོང་ཚགས་ཚུད་ཡོང་སླད་ལས་ཚན་ཆ་བགོས་ཀྱིས་ཁྲིམས་ལུགས་དབང་འཛིན་གྱི་བྱ་གཞག་ཆེད། ཞལ་ལྕེ་གཅོད་པའམ་ཞུ་ལེན་པ་གསར་དུ་དབྱེ་བ་སོགས་དེང་རབས་དམངས་གཙོའི་ལམ་སྲོལ་དང་ཆ་མཐུན་པ་མང་བ་དང་། གཞུང་གི་ལས་དོན་མཐའ་དག་བསྟན་པ་རྒྱས་པ་དང་ཆབ་འབངས་བདེ་ཆེད་ཁོ་ནར་དམིགས་ཏེ། མང་ཚོགས་ལ་ཁྲལ་དང་འུ་ལག་སོགས་ཚད་ལས་མི་བརྒལ་ཞིང་། འདྲ་མཉམ་དྲང་བདེན་ཡོང་ཐབས་སུ་གོང་ས་ལྔ་པ་ཆེན་པོའི་བཀས་བཀོད་སྒྲིག་ཆས་རྣམས་སྡེ་སྲིད་སངས་རྒྱས་རྒྱ་མཚོས་བླང་དོར་གསལ་བར་སྟོན་པའི་དྲང་ཐིག་དང་། ཤེལ་གྱི་མེ་ལོང་21་པ་གཞི་རྩའི་ཁྲིམས་ཡིག་གི་ཚུལ་དུ་གཏན་ལ་ཕབ་པ་སོགས་དུས་རབས་དེའི་གནས་བབ་ལ་གཞིགས་པའི་ཡར་ཐོན་གྱི་ལམ་སྟོན་སྣ་མང་མཛད་པ་ལ་བརྟེན། དགའ་ལྡན་ཕོ་བྲང་གི་ཆབ་སྲིད་བོད་ལྗོངས་ཆོས་ཀྱི་ཞིང་སར་རྒྱ་དམར་ཀླ་ཀློའི་དཔུང་གིས་འབུད་ཆེ་ཆུང་ཟད་ཀྱི་དྲག་གནོན་མ་བྱུང་བར་ལོ་གྲངས་350་སྐོར་བརྟན་གནས་ཐུབ་པ་དང་། དེའི་རིང་ཕྱི་ནས་བཙན་འཛུལ་རེ་ཟུང་ལས་ནང་ཁུལ་གྱི་དུག་གཟེར་ཆེན་པོ་མ་བྱུང་བ་ནི་ཀུན་མཉམ་ཉི་མ་ལྟ་བུའི་གཟིགས་ལུགས་དང་། རིས་མེད་ཆོལ་ཁ་ཆོས་ལུགས་ཆོས་བརྒྱུད་ཡོངས་ལ་ཞབས་འདེགས་ཤུགས་ཆེར་མཛད་པ་ལས་བྱུང་ཞིང་། དེའི་དབང་གིས་བོད་མིའི་ཆིག་སྒྲིལ་གྱི་ནུས་པ་ཉམས་མེད་དུ་གནས་ཐུབ་པ་བཅས་ཕྱི་ལོ་བརྒྱ་ཕྲག་13་པའི་རྗེས། ཁམས་སྤྱི་ལ་དབང་བའི་སྲིད་སྐྱོང་རིམ་པའི་ནང་ཆབ་སྲིད་བརྟན་ཤོས་དང་དབུ་མའི་བཙན་ཤེད་བྱུང་བ་ནི་གོང་ས་ལྔ་པ་ཆེན་པོའི་ཐུགས་བསྐྱེད་སྨོན་ལམ་དང་དྲང་བདེན་གྱི་སྲིད་བྱུས་ལས་བྱུང་བ་ངེས་གསལ་ལགས་ཤིང་། ཁྱིམ་མཚེས་སྟོབས་ཆེན་རྒྱལ་ཁབ་ལ་ཡང་མཐུན་ལམ་མཉམ་གནས་ཡོང་ཐབས་སུ། སྐུའི་ངལ་བ་ཁྱད་དུ་བསད་དེ་པེ་ཅིང་དུ་ཞབས་ཀྱིས་བཅགས་ནས་འཇམ་དབྱངས་གོང་མ་ཆེན་པོ་དང་ཞལ་འཛོམས་གནང་ཞིང་། སྐབས་དེར་རྒྱ་ནག་གི་གྲིབ་འོག་ཏུ་ཡོད་པའི་རྒྱལ་ཁབ་གཞན་དང་མི་འདྲ་བའི་བཀུར་བཟོ་ལ་ཚད་མེད་བྱས་ཏེ་མཆོད་ཡོན་གྱི་འབྲེལ་བ་མིང་དོན་མཚུངས་པར་མཛད་པ་དེས་བོད་འབངས་སྤྱི་དང་ལྷག་པར་དུ་རྒྱ་ནག་དང་ས་ཁད་ཉེ་བའི་བོད་ཤར་ཕྱོགས་ཀྱི་ལྷ་སྡེ་མི་སྡེ་ཡོངས་ལ་ཕན་རླབས་ཚད་མེད་བྱུང་། དེ་ནས་རྒྱལ་དབང་སྐུ་ཕྲེང་བདུན་པ་དང་བརྒྱད་པའི་སྐབས་སུ་ཡང་ཆབ་སྲིད་ཀྱི་སྐུ་དབང་བཞེས་ཏེ་བོད་ཀྱི་བསྟན་སྲིད་ལ་ཕན་གྲོགས་རླབས་ཆེན་མཛད་པ་མ་ཟད། ཕྱི་ལོ་བརྒྱ་ཕྲག་20་པ་དང་ཉེ་བ་ན་འཇིག་རྟེན་སྤྱི་དང་ཁྱད་པར་ཁྱིམ་མཚེས་རྒྱ་དཀར་ནག་དང་སོག་པོ་ཨུ་རུ་སུ་སོགས་སུ་ཆབ་སྲིད་དང་སྤྱི་ཚོགས་ཀྱི་འགྱུར་འགྲོས་ཤུགས་ཆེ་བྱུང་བའི་སྐབས། བོད་ཀྱི་བསྟན་སྲིད་ལ་ཡང་དུག་གཟེར་གྱི་ཉེན་ཚབས་ཇེ་ཆེར་སོང་བ་ན། བླ་མའི་རྣམ་འདྲེན་གོང་ས་སྐྱབས་མགོན་རྒྱལ་དབང་སྐུ་ཕྲེང་13་པ་ཆེན་པོས་ཆབ་སྲིད་ཀྱི་མངའ་དབང་བཞེས་ཏེ་དབྱིན་ཡུལ་དང་། རྒྱ་ནག་གི་བཙན་འཛུལ་སྐབས་སོག་ཡུལ་དང་། རྒྱ་ནག་རྒྱ་གར་བཅས་སུ་ཞབས་སོར་རིམ་འཁོད་ཀྱིས་རྒྱལ་སྤྱིའི་གནས་བབ་ལ་གཟིགས་ཞིབ་དང་འབྲེལ། ཕྱི་ལོ་1913་ལོར་བོད་ལྗོངས་སུ་ཞབས་སོར་འཁོད་ལ་བརྟེན། བོད་ཀྱི་མངའ་དབང་སྐོར་བསྐྱར་ནན་གསལ་བསྒྲགས་དང་། སྤྱི་ཚོགས་དང་ཆབ་སྲིད་དེང་རབས་ཅན་དུ་བསྒྱུར་རྒྱུའི་སླད་ན་གཞོན་འགའ་ཤས་ལ་དེང་རབས་སློབ་སྦྱོང་དང་། ཁྱིམ་མཚེས་ཁག་དང་ཚོང་འབྲེལ་གཞུང་ལམ་རྒྱ་སྐྱེད་དང་། གློག་ཁང་གསར་འཛུགས། དངུལ་ལོར་པར་སྐྲུན་སོགས་ལས་དོན་མང་པོ་གསར་བཏོན་དང་ལེགས་བཅོས་རྒྱ་ཆེར་བསྐྱངས་ཀྱང་། ཕྱི་ནང་འགལ་རྐྱེན་དུ་མས་ཐུགས་དགོངས་མཐའ་དག་ཇི་བཞིན་མ་འགྲུབ་རུང་ཕན་རླབས་རྒྱ་ཆེ་བྱུང་བ་བཅས་ཀྱི་བཀའ་དྲིན་བརྗོད་ལས་འདས་ཤིང་། ལྷག་པར་བོད་ལྗོངས་སྐྱེ་དགུའི་བསོད་ནམས་མ་ཡིན་པའི་འབྲས་བུ་དུས་སུ་བདོ་བའི་སྙིགས་མའི་རང་མདངས་སྒོ་ཀུན་ནས་དར་བའི་སྐབས་འདིར་ཡང་ཞུམ་པ་མེད་པའི་ཐུགས་བསྐྱེད་ཀྱིས་བདག་ཅག་མགོན་མེད་པ་རྣམས་ཀྱི་མགོན་དང་སྐྱབས་མེད་པ་རྣམས་ཀྱི་སྐྱབས་སུ་གཟིགས་པ་རྣམ་པ་ལྔ་ལ་གཟིགས་ཏེ། འཇམ་མགོན་བླ་མ་ཙོང་ཁ་པ་ཆེན་པོའི་སྐུའི་ལྟེ་ཁྲག་འཕོ་བའི་གནས་ཆེན་སྐུ་འབུམ་བྱམས་པ་གླིང་དང་འདབ་ཆགས་པར་ཡིད་དུ་ཡབ་ཡུམ་རིགས་རུས་ཕུན་སུམ་ཚོགས་པའི་རྒྱུད་དུ་གོང་ས་སྐུ་ཕྲེང་14་པ་ཆེན་པོའི་མཐོང་གྲོལ་མཚན་དཔེའི་ལང་ཚོ་གསར་དུ་བཞད། འཕགས་མཆོག་ལོ་ཀེ་ཤྭ་རའི་མི་ལུས་དེང་གི་ལམ་སྲོལ་དག་བྱེད་དགེ་བའི་ལུང་བསྟན་གསལ་པོ་བཞིན་སྐུ་ཕྲེང་དུ་མར་གྲིབ་བཞིན་འགྲོགས་པའི་བཀའ་སྲུང་ཆེན་མོ་མ་གཅིག་མདོ་ཁམས་བདག་མོའི་འཁྲུངས་ཡུལ་གྱི་བཀོད་པ་དང་ཡིག་འབྲུ་འཁྲུངས་ཁང་གི་དབྱིབས་ཡབ་ཡུམ་གྱི་མཚན་སྒྲ་བཅས་གསལ་བར་བསྟན་པ་སོགས་ལྷ་ཀླུའི་ལུང་བསྟན་མཐའ་དག་བཙན་ཐན་ཁར་ཆུང་སྲིད་རིན་པོ་ཆེ་ཉིད་ནས་ཀྱང་། ཡང་སྤྲུལ་རྩད་གཅོད་བྱེད་མཁན་རྣམས་དང་སྐུ་གོང་མའི་སྐུ་ཡི་ཉེར་སྤྱོད་སོགས་ངོས་འཛིན་འཆུག་མེད་དུ་མཛད་པ་བཅས་ལ་བརྟེན། གང་ཉིད་ཁྲི་ཁྲི་རྒྱལ་བའི་ཡང་སྤྲུལ་དུ་ངེས་པ་རྙེད་ནས་དབོན་གྱུར་ཆོས་ཀྱི་ཞིང་སར་གདན་དྲངས་པ་ལ་བར་དུ་གཅོད་པའི་རིགས་ཐབས་མཁས་ཀྱི་བྱུས་དང་། དངོས་པོའི་འགྲོ་གྲོན་སོགས་ཀྱིས་བསུས་ཏེ་ཞབས་སོར་བཀྲ་ཤིས་ཀྱི་རེ་ཁཱ་གྲུ་འཛིན་གཉིས་པའི་གཞལ་མེད་ཁང་གི་མི་འཇིགས་གདོང་ལྔས་བཏེགས་པའི་ གསེར་གྱི་ཁྲི་འཕང་མཐོན་པོར། འཇིག་རྟེན་སྐྱེ་དགུ་ཡོངས་ཀྱི་བསོད་ནམས་ཀྱི། བགོ་སྐལ་དམ་པར་ཉེ་བར་བསྐུལ། གཞོན་ནུ་ཉིད་ནས་ཕུལ་བའི་མཆོད་པ་ལས། རིང་དུ་འདས་པའི་དམ་པའི་རང་རྟགས་མངོན་པར་གསལ་ཞིང་། མཁས་ཤིང་གྲུབ་པའི་ཡོངས་འཛིན་དུ་མ་རིགས་ཀྱི་ཅོད་པན་དུ་བཞུགས་ཏེ། མཁས་མཆོག་དབྱིག་གཉེན་གྱི་མཚན་ནས་ཐོས་དང་བསམ་གཏན་པའི་སྒོམ་པ་ལ་ནི་རབ་ཏུ་སྦྱོར་ཞེས། བསྟན་པ་ལ་འཇུག་པའི་གོ་རིམ་ངེས་ཅན་དུ་མཛད་པ་ལྟར། ངེས་པར་འབྱུང་བའི་ཚུལ་ཁྲིམས་ཀྱི་སོ་སོ་ཐར་པའི་ཚིག་སྔ་ཕྱིའི་སྡོམ་པ་རིམ་གྱིས་བཞེས་ཏེ། བཅས་མཚམས་ཕྲ་མོ་ལས་ཀྱང་མི་འདའ་བར་ཚུལ་ཁྲིམས་ཀྱི་ཕུང་པོ་ཡོངས་སུ་རྫོགས་ཤིང་། རྟེན་གྱི་རྒྱུ་ཡོན་ཏན་གཉིས་དང་ལྡན་པའི་འདུལ་བ་འཛིན་པ་ཆེན་པོར་གྱུར། དེ་བཞིན་སྙིང་རྗེའི་རྩ་བ་ཅན་གྱི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་གོམས་པ་མི་ལྷོད་པའི་ངང་བྱང་ཆུབ་སེམས་དཔའི་བསླབ་སྡོམ་བཞེས་ཏེ། ས་དང་ཕ་རོལ་ཏུ་ཕྱིན་པའི་སྤྱོད་པ་རྒྱ་མཚོ་ལྟ་བུ་ལ་འདྲིས་པར་མཛད་ཅིང་། དགེ་བའི་བཤེས་གཉེན་གྱི་ཡོན་ཏན་བཅུ་དང་ལྡན་པའི་སྟོན་པ་ཆེན་པོར་གྱུར། རྣམ་འདྲེན་བཞི་པའི་བསྟན་པའི་ཡང་སྙིང་ཟབ་གསང་རྡོ་རྗེ་ཐེག་པའི་དཀྱིལ་འཁོར་དུ་གསང་བ་སྔགས་ཀྱི་སྡོམ་པ་བཞེས་ཏེ། དེ་ཉིད་གཞི་བཟུང་དཔལ་གྱིས་བཤིག་པའི་རྡོ་རྗེ་སློབ་དཔོན་ཆེན་པོར་སྦྱང་བ་དང་ཆབས་ཅིག་གཞུང་ཆེན་བཀའ་པོད་ལྔ་སོགས་ནང་དོན་དང་། གཏན་ཚིགས་རིག་པ་གཙོ་བོར་གྱུར་པའི་བཅུ་ཕྲག་རིག་པའི་གནས་མཐའ་དག་ལ་ཕྱོགས་རེ་བ་དང་རགས་པ་རེ་ཙམ་གྱིས་ཚིམ་པར་མ་མཛད་པར། དཔྱད་གསུམ་རྣམ་པར་དག་པའི་རིགས་ལམ་ནས་དྲངས་པའི་གསན་བསམ་གྱི་ཕུ་ཐག་ཡོངས་སུ་གཅོད་པར་མཛད། དེ་བཞིན་སྨིན་བྱེད་ཀྱི་དབང་དང་གྲོལ་བྱེད་ཀྱི་ཁྲིད། རྒྱབ་རྟེན་གྱི་ལུང་ལ་སོགས་པ་ཟབ་རྒྱས་ཆོས་རྒྱུན་ཇི་སྙེད་ཅིག་བཞུགས་པ་རྣམས་རིམ་གྱིས་བུམ་པ་གང་བྱོའི་ཚུལ་དུ་གསན་བཞེས་མཛད་ལ་བཞིན་པའི་མུར། སྤྱི་མཐུན་དཀར་མིན་ལས་ཀྱི་འབྲས་བུའི་བོད་ཤར་ཕྱོགས་ནས་རྒྱ་དམར་ཀླ་ཀློའི་དཔུང་གིས་བཙན་འཛུལ་གྱི་གནས་ཚུལ་ཛ་དྲག་ཏུ་གྱུར་པ་ན། གངས་ལྗོངས་ཆོས་སྲིད་འཕྲིན་ལས་ཀྱི་ཁ་ལོ་བསྒྱུར་བའི་ནུས་པ་མགོན་པོ་གང་ཉིད་ལ་ལས་གཞན་སུ་ལ་ཡང་མ་དམིགས་པ་མངོན་སུམ་དུ་གྱུར་ཐོག་གངས་ལྗོངས་ལྷ་མི་ཡོངས་ཀྱིས་ཇི་ལྟར་གསོལ་བ་ཕུར་ཚུགས་སུ་བཏབ་པ་བཞིན། སྐུ་ཡི་ན་ཚོད་དགུང་གྲངས་16ལས་མ་སོན་ཡང་། དུས་འགྱུར་སྲིན་མོ་ཟློས་གར་ཡ་ང་བའི་ངང་ཚུལ་ལ་ཡང་ཅི་མི་དགོངས་པར་ཐུགས་རྗེ་དང་སྙིང་སྟོབས་ཀྱིས་ཡ་ལད་བཙན་པོ་བཞེས་ཏེ། གངས་ལྗོངས་ཆོས་སྲིད་གསེར་གྱི་འཁོར་ལོ་ཕྱག་མཚན་དུ་བདག་གིར་མཛད་དེ། ཉེས་ཅན་བརྒྱ་ཕྲག་མང་བོ་བཙོན་གྲོལ་དང་། ཆབ་འབངས་ཡོངས་ལ་ཡང་ཁྲལ་དང་ཁྲིམས་ཀྱི་གུ་ཡངས་རླབས་ཆེན་ཐོབ། མགོན་པོ་གང་ཉིད་འཕགས་པའི་ལྗོངས་ཀྱི་ས་མཚམས་དང་ཐག་ཉེར་ཆིབས་ཀྱི་ཁ་ལོ་བསྒྱུར་ཅིང་། ཐབས་མཁས་འཕྲིན་བཟང་གི་མཛད་བྱས་རླབས་པོ་ཆེ། དམག་འཁྲུག་ཁྲག་སྦྱོར་གྱི་འཇིགས་པ་ལས་རེ་ཞིག་བསྒྲལ་ཏེ། བདུན་ལྷག་བཅུ་ཕྲག་གཅིག་གི་ཆང་དོན་དུ་གྲགས་པའི་ལམ་ནས་གནས་སྐབས་མི་འཇིགས་པའི་སྦྱིན་པའི་བོད་འབངས་རྣམས་དབུགས་དབྱུང་གྱུར་ཅེས་ཚོགས་པ་གསར་འཛུགས་ཀྱིས་ཆབ་སྲིད་དང་འཛིན་སྐྱོང་ལ་དུས་བསྟུན་གྱི་ལེགས་བཅོས་གནང་ཐབས་དང་། བཀའ་ཁྲིམས་ཞིབ་དཔྱད་དྲང་བདེན་ཡོང་སླད་གྱོད་ཞིབ་ཁང་གསར་འཛུགས་བསྐྱངས་ཏེ། སྲོལ་རྙིང་རུལ་སུངས་དག་ལ་ལེགས་བཅོས་མཛད། དེ་ནས་བགྲོད་དཀའ་ཕྱིར་རང་གི་ལམ་དུ་སྐུ་ངལ་ཁྱད་བསད་ཀྱིས་མ་ཧཱ་ཅི་ནའི་ཡུལ་དང་འཕགས་ཡུལ་ཆོས་ཀྱི་ཞིང་ས་བཅས་སུ་རིམ་བཞིན་ཞབས་ཟུང་སྔོན་པོར་བཀོད་དེ། སྐུའི་ན་ཚོད་ཀྱི་བགྲང་བྱ་མཆོག་ཏུ་ཕྲ་ཡང་། རྣམ་དཔྱོད་ཚངས་པ་རྒན་པོ་སྟོང་གིས་ཀྱང་འགྲན་པར་མི་བཟོད་པའི་གཟི་བྱིན་ལྷག་པར་མངོན་པའི་ཕྱི་ལོ་བརྒྱ་ཕྲག་20པའི་དུས་རབས་སུ་ཆེས་ཆེར་བཙན་དུ་གྲགས་པའི་སྐྱེ་བའི་མིའི་ཁྱུ་མཆོག་ཏུ་རློམ་པ་དུ་མ་ཉི་མའི་མེ་ཁྱེར་བཞིན་མོག་པོར་མཛད་དེ། ངོ་མཚར་དང་དད་པའི་གནས་ལ་བཀོད་ཅིང་། སྐལ་བཟང་དད་ལྡན་གྱི་སྐྱེ་བོ་འབུམ་ཕྲག་མང་པོར། གཤིན་རྗེའི་གསུང་དེ་ཙམ་གྱིས་མངོན་མཐོ་དང་ངེས་ལེགས་ཀྱི་ས་བོན་དྲང་པོར་བསྐྲུན་ཏེ། སྐྱེ་བ་དོན་ལྡན་དུ་མཛད་དེ། དེར་ཐག་རིང་ཡུལ་གྲུ་ཁག་ཏུ་ཆིབས་བསྒྱུར་གྱིས་ཕེབས་བཞིན་ལ་དང་། རྒྱུན་ལྡན་རྒྱལ་ཐབས་འཕྲིན་ལས་ཀྱི་མཛད་སྒོ་རྒྱ་ཆེ་རྒྱུན་མི་ཆད་པས་ཐུགས་ཤིན་ཏུ་བྲེལ་ན་ཡང་། གཞུང་ཆེན་ཐུགས་གཉེར་གྱི་རིམ་པ་བར་མ་ཆད་པར་རྒྱུན་ཆགས་སུ་མཛད་དེ། གསན་བསམ་རྒྱ་མཚོའི་ཕ་རོལ་ཏུ་གཤེགས་པའི་འབྲས་རྟགས་སུ་གདན་ས་ཆེན་པོ་གསུམ་དང་། ཆོ་འཕྲུལ་སྨོན་ལམ་རྗེས་སུ་གྲྭ་སྐོར་དམ་བཞེས་མཛད་དེ། མཁས་ཀུན་མགུ་བ་དགྱེས་པའི་ལེགས་བཤད་ཀྱི་སྐྱེས་བཟང་བློ་གསལ་རྣ་བའི་དཔྱིད་དུ་སྤྲོ་ཞིང་། ཕས་ཀྱི་རྒོལ་བ་མཐའ་དག་དྲི་མ་མེད་པའི་ལུང་རིགས་ཀྱི་དཔའ་བཀང་སྟེ། མི་སྨྲ་བའི་གནས་ལ་བཀོད་པར་མཛད་དེ། མི་ཚེའི་རྩོད་གཞིར་གྱུར་པའི་རྟོག་གེ་བ་རྒན་པོ་རྣམས་ཀྱི་ངོ་མཚར་དང་ཡ་མཚན་གྱིས་མྱོས་པར་གྱུར། གཞན་ཡང་ལོ་དུས་དེ་དག་གི་རིང་སྐལ་ལྡན་གྱི་གདུལ་བྱ་མང་བོར་ཟབ་རྒྱས་དམ་ཆོས་སྤྱི་དང་ཁྱད་པར་གསང་བདེ་འཇིགས་གསུམ་དང་རྒྱུད་སྡེ་གཞན་དང་བཤད་ཚུལ་མི་མཐུན་པའི་དཔལ་དུས་ཀྱི་འཁོར་ལོ་བཅས་ཀྱི་དབང་བསྐུར་རྒྱས་བཤད་སོགས་མཁས་གྲུབ་ཅན་བགྲེས་སོང་དག་གིས་ཀྱང་རྔོ་ཐོགས་པར་དཀའ་བའི་འཆད་རྩོད་རྩོམ་གསུམ་གྱི་མཛད་བཟང་རླབས་པོ་ཆེ་དགོངས་པར་དུས་གཅིག་ཏུ་བྱས་པ་ན། སྐྱེ་དགུ་མཐའ་དག་ངོ་མཚར་དང་ཡ་མཚན་གྱི་ཡིད་ལ་འཕྲོག་སྟེ། བསྔགས་པའི་ཅ་ཅོ་ཚངས་པའི་འཇིག་རྟེན་ལས་ཀྱང་འགོངས་པར་གྱུར། གཞན་ཡང་སྐྱེ་དགུའི་བདེ་རྩ་རྒྱལ་བའི་བསྟན་པ་བཤད་སྒྲུབ་རྒྱུན་འཛིན་པའི་བྱ་བ་ཉམས་རྒུད་མི་འབྱུང་སླད། གདན་ས་ཆེན་པོ་རྣམས་ཀྱིས་མཚོན་ཆོས་སྡེ་རྣམས་སུ་འདུལ་བའི་བཅས་ཁྲིམས་དང་སློབ་གཉེར་གོང་འཕེལ་ཡོང་ཐབས་སུ་སྐུ་ལྕག་རྒྱུན་ལྡན་དུ་མཛད་དེ། ལྷ་རམས་གྲྭ་སྐོར་དང་གདན་ས་དང་གྲྭ་རྒྱུད་གྲྭ་ཁག་གི་མཁན་ལས་འོས་མི་སོགས་ལ་རིགས་ལམ་རྩོད་རྒྱུགས་ནན་བཞེས་དང་། གདན་ས་ཁག་ཏུ་ཆིབས་ཞལ་རྣམ་འགྱུར་སྐབས་རྩོད་གྲྭར་གཟིགས་ཞིབ་སོགས་རྒྱུན་ལྡན་དུ་མཛད་ཅིང་། གདན་སར་སློབ་གཉེར་གནང་བཞིན་པའི་བླ་སྤྲུལ་རྣམས་རང་རང་གི་ཡོངས་འཛིན་དང་བཅས་པ་འགག་ཏུ་བཀའ་འགུགས་ཀྱིས་སྒྲིག་ལམ་ཀུན་སྤྱོད་དང་། ཐོས་བསམ་སློབ་གཉེར་བསྟན་འགྲོའི་ཞབས་འདེགས་སྒྲུབ་སའི་རྗེས་ཀྱི་ལམ་སྟོན་བཀའ་ཡི་ཕེབས་སྒོ་ཟབ་ནན་མགྲོན་ཆེན་རྒྱལ་བསྒྱུར་བར་མཛད་པ་སོགས་བསྟན་འགྲོར་སྨན་པའི་མཛད་བཟང་རྒྱ་ཆེ་རྒྱུན་མི་ཆད་དུ་སྐྱོང་བར་མཛད། དེ་ལྟ་ན་ཡང་སྐྱེ་འགྲོའི་བསོད་ནམས་མ་ཡིན་པའི་འབྲས་བུ་དུས་སུ་བདོ་བའི་ངང་ཚུལ་ལྡོག་ཏུ་མེད་པས། ཕྱི་ལོ་1959ལོ་བོད་ལྗོངས་བསྟན་སྲིད་དང་སྤྱིར་སྒོས་བདེ་སྐྱིད་ཀྱི་སྤུས་ཚད་ལོག་མིན་ཀླ་ཀློའི་དཔུང་གིས་ངན་སྤྱོད་གདུག་རྩུབ་ཀྱི་རྡོ་རྗེ་མེ་ཆར་དྲག་པོས་རྨེག་མེད་དུ་བཅོམ་པའི་དུས་སུ་ཡང་མགོན་པོ་མཆོག་ནི་ཞུམ་མེད་ཐུགས་སྟོབས་ཀྱི་གོ་ཆ་ལེགས་པར་བཞེས་ཏེ། སྐུའི་ངལ་བ་མཐའ་དག་རིང་དུ་དོར་ནས་བོད་འབངས་སྐྱེ་དགུའི་བདེ་དོན་ཉག་གཅིག་ཐུགས་དབུས་སུ་བཅངས་ཏེ་འཕགས་པའི་ཡུལ་དུ་ཆིབས་ཀྱི་ཁ་ལོ་བསྒྱུར། གང་ལ་རེ་བའི་མིག་འབུར་རྩེ་གཅིག་ཏུ་གཏད་དེ་ཕེབས་རྗེས་སུ་བསྙེགས་པའི་བོད་མི་སེར་སྐྱ་ཕོ་མོ་རྒན་བྱིས་ཁྲི་ཕྲག་མང་པོར་འཕགས་པའི་ཡུལ་འདིར་མི་འཇིགས་པའི་སྐྱབས་ཀྱི་སྦྱིན་པའི་དབུགས་དབྱུང་ཞིང་སྲིད་ཀྱི་གནས་མེད་ཀྱིས་མི་ཕོངས་པར་མཛད། ལྷག་པར་དུ་སྐབས་དེར་བོད་མི་སེར་སྐྱ་རྒན་གཞོན་ཐམས་ཅད་དུས་འགྱུར་མི་བཟད་པའི་དྲན་དབང་འཐོར་བ་ལྟ་བུའི་ཉིན་རེའི་འཚོ་ཐབས་ཙམ་ལས། མི་རིགས་དང་བསྟན་སྲིད་ཀྱི་ཕུགས་རྒྱང་རིང་བོ་འདི་མ་ལྟ་ཞོག་རང་ཉིད་ཀྱི་འཚོ་རྟེན་ཙམ་ལ་ཡང་བསམ་ཞིབ་དང་གོ་སྒྲིག་བྱ་ནུས་བྲལ་བར་གྱུར་པའི་སྐབས་དེར་མགོན་པོ་གང་གིས་གཟིགས་རྒྱང་རིང་བའི་བཙན་བྱོལ་མི་ཡོངས་ལ་ཇི་སྲིད་ཀྱི་བར་སྲིད་ཀྱི་གནས་མེད་ཀྱིས་མི་ཕོངས་པའི་སླད་བསོད་ནམས་གཙོ་བོར་གྱུར་པའི་ཕུགས་འཕེར་གཞིས་ཆགས་ཁག་མང་གསར་འཛུགས་དང་བོད་རིགས་ན་གཞོན་ཡོངས་ལ་གཏན་ཉིན་སློབ་གྲྭ་ཁག་ཏུ་སྲོལ་རྒྱུན་དང་དེང་རབས་གཉིས་འཛོམས་ཀྱི་སློབ་སྦྱོང་། ལས་ཀའི་ནད་གཅོང་ཅན་རྣམས་ལ་རྒས་གསོ་དང་སྨན་ཁང་དར་མ་ལས་འཕུར་རྣམས་ལ་འདོད་བསྟུན་གྱི་ལས་དོན་སོགས་བསྐྲུན་པ་མ་ཟད་འབྱུང་འགྱུར་བསྟན་པའི་མེ་རོ་སླར་གསོའི་གཞི་རྟེན་ཆེ་ཆེ་དགེ་འདུན་པ་རྣམས་ཐོག་མ་སྦག་ས་དང་རིམ་པས་གཞིས་ཆགས་ཁག་ཏུ་གནས་སྤོས་ཀྱིས་ཆེད་ཆོས་བཤད་སྒྲུབ་ཀྱི་བྱ་བར་ཅི་དགར་ལོངས་སུ་སྤྱོད་པའི་མཐུན་རྐྱེན་བསྐྲུན་པར་མཛད་དེ་ད་ཆ་ས་དགེ་བཀའ་རྙིང་བོན་དང་བཅས་པའི་བཤད་གྲྭ་དང་སྒྲུབ་གྲྭ་གྲངས་ལས་འདས་པ་ཞིག་རང་རང་གི་བསྟན་པ་འཛིན་སྐྱོང་སྤེལ་གསུམ་ཐོག་གཞིས་བཞུགས་བོད་ཀྱི་དགོན་སྡེ་ཁག་དང་རྒྱལ་སྤྱིའི་བཤད་སྒྲུབ་ཀྱི་བསྟི་གནས་དུ་མར་དམ་ཆོས་འཆད་ཉན་སྤེལ་ནུས་ཀྱི་མཁན་པོ་དང་སློབ་དཔོན་དུ་མ་བསྐྲུན་པ་དང་། གནའ་དུས་ནས་བོད་ཀྱི་གདན་ས་ཁག་ཏུ་གྲྭ་རྒྱུན་འགྲོ་སྲོལ་ཡོད་པའི་རྒྱ་བོད་འབྲུག་གསུམ་སོགས་ཧི་མ་ལ་ཡའི་རི་རྒྱུད་དང་རི་སོགས་ཡུལ་གྲུ་ཁག་ནས་ཀྱང་སློབ་ཕྲུག་དང་གྲྭ་རྒྱུན་མང་བོ་བཙན་བྱོལ་བོད་མིའི་སློབ་གྲྭ་དང་ཆོས་སྡེ་ཁག་ཏུ་སློབ་སྦྱོང་གི་གོ་སྐབས་ཐོབ་པ། ཆོས་སྡེ་དང་སློབ་གཉེར་ཁང་ཁག་ཏུ་ཐོས་བསམ་གོང་འཕེལ་ཡོང་ཐབས་དང་། རྒྱལ་བའི་བསྟན་པ་རིན་པོ་ཆེ་སྲིད་ལས་མི་འབྱུང་ཆེད་ལྟ་སྒོམ་སྤྱོད་གསུམ་གང་ལ་ཡང་དག་ཐེར་ནན་པོ་རྒྱུན་སྐྱོང་གནང་བ་སྤྱི་དང་། ཁྱད་པར་དམ་སྲི་དོལ་རྒྱལ་བསྟེན་གསོལ་བཀག་འགོག་སླད་ལུང་རིགས་རྒྱུ་མཚན་དུ་མའི་སྒོ་ནས་ལམ་སྟོན་ཟོལ་མེད་ལེགས་སྩལ་གནང་སྟེ། བོད་ཀྱི་ནང་བསྟན་རྗེས་འཇུག་པ་རྣམས་མིག་ལྡན་གཡང་མཆོང་ལས་འགོག་ཐབས་མཛད་ཅིང་། བོད་ཀྱི་རིག་གནས་དང་ལེགས་བྱང་རྒྱུན་འཛིན་ཁྱབ་སྤེལ་སླད་དཔེར་ན་བོད་ཀྱི་གཙུག་ལག་སློབ་གཉེར་ཁང་དང་། དེ་ལས་བོད་ཁང་སྨན་རྩིས་ཁང་། ཟློས་གར་ཚོགས་པ་ནོར་གླིང་བོད་ཀྱི་རིག་གཞུང་གཅེས་སྐྱོང་ཁང་ལ་སོགས་པས་མཚོན། གལ་གནད་ཆེ་བའི་ཤེས་ཡོན་དང་ཉམས་ཞིབ་ཀྱི་སྡེ་ཚན་མང་པོ་ཕྱི་ནང་ཡུལ་གྲུ་དུ་མར་གསར་འཛུགས་བསྐྱངས་པ་དང་། ལྷག་པར་མགོན་པོ་གང་ཉིད་ནས་བཙན་བྱོལ་བོད་མིའི་གཞིས་ཀྱི་ཆོས་སྡེ་ཁག་ཕྲ་ཚུགས་ལྷིང་འཇགས་བྱུང་བ་ནས་བཟུང་ད་ལྟའི་བར་གཞུང་ཆེན་བཀའ་པོད་ལྔ་གཙོ་བོར་གྱུར་པའི་འཕགས་བོད་ཀྱི་གཞུང་ཆེན་ཁག་གི་ཟབ་ཁྲིད་སྣ་མང་བསྩལ་ཏེ། སྔོན་མེད་ལེགས་བཤད་ཀྱི་ཕྲེང་བ་རླབས་ཆེན་སྤེལ་བ་དང་། བོད་དུ་རྒྱལ་བསྟན་དར་བ་ནས་ད་བར་བྱུང་མ་མྱོང་བའི་ལམ་རིམ་འཕྲིན་ཆེན་18མི་གཅིག་ཏུ་བསྩལ་ཏེ། བྱང་ཆུབ་ཀྱི་སེམས་དང་ཟབ་མོ་དབུ་མའི་ལྟ་བ་ཇི་ལྟར་བློ་སྦྱོང་བའི་ཚུལ་དམར་ཁྲིད་མཛུབ་སྟོན་གྱི་ཚུལ་དུ་མཛད་པ་དང་། དེ་བཞིན་དུ་གསང་བདེ་འཇིགས་གསུམ་དང་དབུ་ལ་དུས་ཀྱི་འཁོར་ལོ་སོགས་ཟབ་གསང་རྡོ་རྗེ་ཐེག་པའི་རྒྱུད་སྡེ་བཞིའི་དབང་ལུང་མན་ངག་དང་རིམ་གཉིས་ཀྱི་ཟབ་ཁྲིད་རྒྱུན་མི་ཆད་པར་བསྩལ་དང་སྩོལ་བཞིན་པ་སོགས་ངོ་མཚར་ངེས་འབྱུང་གི་འཕྲིན་ལས་རྒྱ་ཆེར་བསྐྱངས་པ་དང་། གཞན་ཡང་འདས་པའི་ལོ་ངོ་བཅུ་ཕྲག་དྲུག་བརྒལ་བའི་དུས་ཀྱི་ཆར། གོ་ལའི་ཤར་ནུབ་ཀྱི་ཡུལ་གྲུ་སྔོན་གྱི་དམ་པ་སུས་ཀྱང་ཞབས་ཀྱིས་མ་བཅགས་པའི་ས་ཕྱོགས་དུ་མར་མགོན་པོ་གང་ཉིད་ནས་ཡང་ཡང་ཞབས་སོར་ཕན་བདེའི་འོད་རླབས་འབར་བའི་དགེ་ལེགས་སུ་མཛད་ཅིང་། ལེགས་ཚོགས་ཀྱི་འཕྲིན་ལས་སྤྱི་དང་ཁྱད་པར་གང་འཚམ་གྱི་ཆོས་ཀྱི་དགའ་སྟོན་ཟད་མི་ཤེས་པའི་སྐྱེ་དགུའི་མངོན་འདོད་ཀྱི་རེ་བ་བསྐངས་ཏེ། དེ་སྔོན་བོད་དང་ནང་ཆོས་ཀྱི་མིང་ཙམ་རྣ་བར་མ་སོན་པའི་སྐྱེ་འགྲོ་གྲངས་ལས་འདས་པ་ཞིག་མི་ལྡོག་པའི་དད་པའི་ས་ལ་བཀོད། བོད་ཀྱི་བརྩེ་བའི་མཛའ་གྲོགས་སུ་གྱུར། ཁྱད་པར་དེང་རབས་ཀྱི་གདུལ་བྱ་ཐེག་ཆེན་རྣམས་བདེ་བའི་སླད་དུ་དུས་མཐུན་བསྟན་པ་ལ་སྒྲུབ་པའི་ཐབས་དང་རིམ་པ་གསར་བའི་ལམ་ནས་སྐྱེ་འགྲོ་སྤྱི་དང་། ལྷག་པར་ན་གཞོན་ས་ཡ་མང་བོ་གནས་སྐབས་ཀྱི་སྡུག་བསྔལ་སེལ་ཞིང་ཡ་རབས་བཟང་སྤྱོད་ལ་ཞུགས་ཏེ། འཇིག་རྟེན་ཡོངས་ལ་འཁྲི་བའི་ལས་འགན་སྒྲུབ་ཤེས་པ་དང་། མཐར་ཐུག་གཏན་གྱི་འདུན་མ་ལ་བློ་ཁ་ཕྱོགས་པར་མཛད་དེ། འཇིག་རྟེན་ཡོངས་སུ་མགོན་པོ་གང་ལ་དད་གུས་ཡིན་མིན་གྱི་རྗེས་སུ་ཞུགས་པའི་སྐྱེ་བོས་ཁྱབ་པར་མཛད། ལྷག་པར་ནང་པའི་གཞུང་ལུགས་ཀྱི་བརྗོད་བྱ་རྣམས་གཞི་དངོས་པོའི་གནས་ལུགས་དང་འབྲེལ་བའི་ཚན་རིག་ལྟ་གྲུབ་ལམ་དང་འབྲས་བུ་སྟོན་པའི་ཆོས་ལུགས་སྡེ་ཚན་བཅས་གསུམ་དུ་ཕྱེ་སྟེ། ཆོས་ལུགས་འདྲ་མིན་དང་ཆོས་དད་ཡོད་མེད་ཡོངས་ལ་ཕན་ཐོགས་མཛད་པ་དང་། ལྷག་པར་དེང་རབས་ཚན་རིག་དང་ནང་པའི་ཚན་རིག་དང་ལྟ་གྲུབ་བར་བགྲོ་གླེང་གི་ལམ་ནས་རྣམ་དཔྱོད་དང་བློ་སྐྱེད་སྤེལ་རེས་ཀྱི་ལས་གཞི་རླབས་ཆེན་ཞིག་འདས་པའི་ལོ་50ཙམ་རིང་རྒྱུན་སྐྱོང་མཛད་པ་འདིས་སྲོལ་རྒྱུན་དང་དེང་རབས། ནང་དོན་རིག་པ་ཚན་རིག་བཅས་ཀྱི་བར་སྔར་མ་གྲགས་པའི་འབྲེལ་ལམ་གསར་བ་ཞིག་ཚུགས་ཏེ་བློ་རིག་གསལ་ཞིང་སྤྱན་རྡོལ་ཡོད་པའི་དེང་རབས་ཀྱི་ཚན་རིག་པ་ཐ་མལ་དབང་པོ་ཡིད་ཀྱི་མངོན་གྱུར་རགས་པ་ཙམ་ལ་སྐྱབས་སུ་བཟུང་སྟེ་མ་རྟོགས་ལོག་རྟོག་ཐེ་ཚོམ་གྱི་དྲ་བར་ཚུད་དེ། ཕྱོགས་བསླད་པའི་མགྲོན་པོ་ལྟ་བུར་གྱུར་པ་རྣམས་ལ་དངོས་སྟོབས་རིགས་པའི་ལམ་ནས་མངོན་ལྐོག་གི་ཡུལ་ལ་འཇུག་པའི་བློ་མིག་གསར་བ་སྦྱིན་ཏེ་ཕྱོགས་སྟོན་མཛད་པ་ལ་བརྟེན་ནས་འཇིག་རྟེན་འདིར་ཤེས་ཡོན་སློབ་སྦྱོང་དང་ཉམས་ཞིབ་ཀྱི་ལམ་སྲོལ་ལ་གསར་བརྗེ་རླབས་ཆེན་ཞིག་བྱུང་བ་འདིས། ཆོས་དང་ཚན་རིག་གཉིས་ཀྱི་བྱུང་རབས་ནང་ངོ་མཚར་ཅན་གྱི་ལེའུ་གསར་བ་རེ་བཏོད་པར་མཛད། གཞན་ཡང་མགོན་པོ་གང་ཉིད་ཀྱི་འབུར་དུ་ཐོན་པའི་རླབས་ཆེན་གྱི་མཛད་འཕྲིན་གཞན་ཞིག་ནི། གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་ཀྱི་དགོངས་འཆར་བོད་མི་མང་ཚོགས་ལ་བསྩལ་མཛད་གནང་བ་འདི་སྟེ། འདི་ལ་བརྟེན་ནས་གཞིས་བྱེས་བོད་རིགས་རྣམས་ཀྱི་བློ་མིག་གསལ་ཏེ་ཚད་མཐོའི་མང་མོས་ཀྱི་ལམ་ནས་སྲིད་བྱུས་འདི་ལ་ཡང་ཡང་རྒྱབ་སྐྱོར་གྱིས་གཏན་འབེབས་བྱས་པའི་སྐལ་བཟང་ཐོབ་ཅིང་། དེའི་དབང་གིས་རྒྱལ་སྤྱི་དང་རྒྱལ་ནང་གཉིས་ཀར་བསམ་བརྗོད་ལས་འདས་པའི་གྲུབ་འབྲས་རླབས་ཆེན་བྱུང་བ། དཔེར་ན་བོད་རྒྱའི་བར་འབྲེལ་ལམ་ཚུགས་ཏེ་འབྲེལ་མོལ་སྔ་རྗེས་ཐེངས་མང་དང་གཞིས་བྱེས་གཉིས་བར་འགྲོ་འོང་གི་གོ་སྐབས། སློབ་ཕྲུག་དང་གྲྭ་བཙུན་ཁྲི་ཚོ་མང་པོ་བཙན་བྱོལ་དུ་སློབ་སྦྱོང་གི་གོ་སྐབས་ཐོབ་པ། བཙན་བྱོལ་དུ་ཡོད་པའི་མཁས་དབང་རྣམས་བོད་དུ་ཕེབས་ཏེ་ཆོས་རིག་མཛད་འཕྲིན་བསྐྱངས་ཐུབ་པ། གཞིས་བཞུགས་བོད་མི་ཤེས་ཡོན་ཅན་ཚོས་བཙན་བྱོལ་སྒྲིག་འཛུགས་ཀྱི་ལངས་ཕྱོགས་ལ་རྒྱབ་སྐྱོར་བྱེད་ཐུབ་པ། རྒྱ་རིགས་ཤེས་ཡོན་ཅན་ཁྲི་ཚོ་མང་བས་བོད་ཀྱི་བདེན་དོན་ལ་དགའ་མོས་རྒྱབ་སྐྱོར་ཐོབ་པ། འཇིག་རྟེན་ཁྱོན་ཡོངས་སུ་གོང་ས་མཆོག་གི་ལུགས་གཉིས་ཀྱི་མཛད་འཕྲིན་ལ་འགལ་རྐྱེན་སེལ་ཞིང་། རྒྱལ་སྤྱིའི་ནང་བཙན་བྱོལ་བོད་མིའི་སྒྲིག་འཛུགས་དང་བོད་དོན་བདེན་མཐའ་གསལ་ཐབས་ཀྱི་ལས་འགུལ་ཁག་ལ་ཡུལ་ཁྲིམས་དང་ཆབ་སྲིད་ཀྱི་འགོག་རྐྱེན་མེད་པར་གྱུར་བ། རྒྱལ་སྤྱིའི་ནང་གཞུང་དང་གཞུང་འབྲེལ་མིན་པའི་ཚོགས་སྡེ་མང་བས་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་དང་མཉམ་དུ་བོད་དོན་སྐོར་གླེང་སློང་དང་རྒྱབ་སྐྱོར་མངོན་གསལ་དོད་པོས་བྱེད་ཐུབ་པ་སོགས་བགྲང་ལས་འདས་པ་ཞིག་བྱུང་ཡོད། གོང་ས་མཆོག་གི་ལུགས་གཉིས་ཀྱི་མཛད་འཕྲིན་རླབས་ཆེན་འདི་དག་ལ་བརྟེན་ནས་ནོ་བེལ་ཞི་བདེའི་གཟེངས་རྟགས་དང་ཨ་རིའི་གྲོས་ཚོགས་ཀྱི་གསེར་གྱི་རྟགས་མ་སོགས་ཀྱིས་མཚོན། གཞུང་དང་གཞུང་འབྲེལ་མིན་པའི་ཚོགས་སྡེ་ཁག་ནས་ཆེ་བསྟོད་དང་གཟེངས་རྟགས་ཕྱག་འཁྱེར་དང་མཚན་གནས་ཇི་ཙམ་ཕུལ་བའི་གྲངས་ཙམ་ཡང་བགྲང་དཀའ་བར་གྱུར་པ་ཀུན་གྱི་མཐོང་ཆོས་སུ་གྲུབ་པ་དེ་ལགས་ཤིང་། ལྷག་པར་དུ་གོང་ས་མཆོག་གིས་སྐུ་གཞོན་ནུའི་དུས་ནས་ཐུགས་ལ་བརྣག་པའི་བཞེད་དགོངས་བོད་མིའི་ཆབ་སྲིད་ཀྱི་རང་བཞིན་མང་གཙོའི་ལམ་དུ་བསྒྱུར་གནང་མཛད་རྒྱུའི་ཐད་བོད་དུ་རྒྱ་དམར་དབང་སྒྱུར་གྱིས་རྐྱེན་པས་ཐུགས་བཞེད་མ་འགྲུབ་པ་རྣམས་བཙན་བྱོལ་དུ་ཞབས་སོར་འཁོད་འཕྲལ་ཕྱག་རྗེས་སུ་བསྟར་ཏེ་གཞུང་གི་བཀའ་བློན་ལས་ཁུངས་ཁག་ལྔ་ཆ་བགོས་དང་ཕྱི་ལོ་1960ལོར་མང་ཚོགས་ཀྱིས་འོས་འདེམས་བྱས་པའི་བོད་མི་མང་སྤྱི་འཐུས་ལྷན་ཚོགས་གསར་འཛུགས། 1961ལོ་བོད་ཀྱི་མ་འོངས་པའི་རྩ་ཁྲིམས་སྙིང་དོན་དང་1963ལོ་མ་འོངས་བོད་ཀྱི་རྩ་ཁྲིམས་ཟིན་བྲིས་གསལ་བསྒྲགས་བསྐྱངས། སྔར་སྲོལ་ལས་ཚན་གོ་གནས་ཁག་ཕྱིར་བསྡུ་ཡིས། གཞུང་གི་སྲི་ཞུ་བ་རིགས་རུས་སྐྱ་སེར་ཕོ་མོ་ཁྱད་མེད་སོ་སོའི་ཤེས་འཇོན་ལ་གཞིགས་པའི་འཛུལ་ཞུགས་ཀྱི་གོ་སྐབས་བསྩལ། རྒྱུན་དུ་མང་ཚོགས་ལ་མང་གཙོའི་ལམ་ལུགས་ཀྱི་ལམ་སྟོན་རྒྱུན་ཆད་མེད་པར་སྩོལ་བཞིན་པའི་མུར། སྤྱི་ལོ་1990ལོར། སྐབས་དེའི་བཀའ་ཤག་དང་སྐབས་10པའི་སྤྱི་འཐུས་ཀྱིས་ཕྱིར་བསྡུ་མཛད་དེ། བར་བརྒལ་བཀའ་ཤག་གི་བཀའ་བློན་རྣམས་དམིགས་བསལ་ཚོགས་ཆེན་ནས་འོས་བསྡུ་དང་བཅའ་ཁྲིམས་ཟིན་བྲིས་ཚོགས་ཆུང་བསྐོ་འཛུགས་དང་འབྲེལ་བཙན་བྱོལ་དུ་གནས་རིང་ཆ་ཚང་ལག་བསྟར་ཐུབ་པའི་བཙན་བྱོལ་བོད་མིའི་བཅའ་ཁྲིམས་ཟིན་བྲིས་དང་། སྤྱི་འཐུས་གྲངས་འཕར་གྱི་སྐབས་11པའི་སྤྱི་འཐུས་ལ་བཅའ་ཁྲིམས་ཁྲིམས་བཟོ་ལྷན་ཚོགས་ཀྱི་ངོ་བོར་བཅའ་ཁྲིམས་ཀྱི་གཏན་འབེབས་ཞུ་རྒྱུར་བསྩལ་ཏེ། བཙན་བྱོལ་སྒྲིག་འཛུགས་ཁྲིམས་བཟོ་དང་འཛིན་སྐྱོང་ཁྲིམས་ལུགས་དབང་འཛིན་གྱི་ཟུར་དབྱེ་དང་ཕན་ཚུན་ལྗིད་མཉམ་སྟངས་འཛིན་སོགས་དེང་རབས་དམངས་གཙོའི་མཚན་ཉིད་ཚང་བའི་ཁྲིམས་ཀྱི་དབང་སྒྱུར་ལྡན་པའི་ལམ་དུ་ཁྲིད་གནང་མཛད་པ་དང་། བཀའ་ཤག་ཏུ་བཀའ་བློན་རྣམ་པ་ཡང་སྔར་སྲོལ་བསྐོ་གཞག་མ་གནང་བར་གྲོས་ཚོགས་ནས་འོས་བསྡུ་བྱ་དགོས་སོགས་ཀྱི་ཚོད་ལྟ་ལས་འགུལ་རྗེས་ཕྱི་ལོ་2001ནས་བཟུང་བཀའ་བློན་ཁྲི་པ་མང་ཚོགས་ཀྱིས་ཐད་ཀར་འོས་འདེམས་བྱེད་སྲོལ་བཏོད་པ་དང་། ཕྱི་ལོ་2011ཟླ་བ་5པའི་ཚེས་པ་29ཉིན་བཅའ་ཁྲིམས་བསྐྱར་བཅོས་ཀྱི་ལམ་ནས་གོང་ས་མཆོག་གི་ཆབ་སྲིད་ཀྱི་ཐུགས་འགན་དང་བཀའ་དབང་ཡོངས་རྫོགས་འོས་འདེམས་བྱས་པའི་འགོ་ཁྲིད་ལ་རྩིས་སྤྲོད་གནང་སྟེ། བོད་མིའི་མང་གཙོའི་འཕེལ་རིམ་རབ་ཀྱི་མཐར་ཐུག་པར་མཛད། མདོ་དོན་གོང་ས་ལྔ་པ་ཆེན་པོས་དབུ་བཙུགས་ཏེ་ལོ་369སོང་བའི་བོད་མིའི་ཁྲིམས་མཐུན་གྱི་གཞུང་དགའ་ལྡན་ཕོ་བྲང་ད་ཆ་གོང་ས་སྐྱབས་མགོན་སྐུ་ཕྲེང་14པ་ཆེན་པོས་མཇུག་བསྡོམས་གནང་ཐོག་དེའི་ཁྲིམས་མཐུན་གྱི་རིགས་རྒྱུན་བཙན་བྱོལ་བོད་མིའི་མང་གཙོའི་གཞུང་གི་སྒྲིག་འཛུགས་ལ་འཕོ་བར་མཛད་དེ། གཞིས་བྱེས་བོད་མི་ཡི་བློ་ཡུལ་དུ་ཤོང་མིན་ལ་མ་ལྟོས་པར་མགོན་པོ་གང་གི་བཞེད་དགོངས་ཆ་ཚང་ཕྱག་བཞེས་སུ་བསྟར་བ་བཅས། མདོ་དོན་གཉིས་སྨན་དབུ་མའི་ལམ་གྱི་སྲིད་བྱུས་དང་བོད་ཀྱི་བདེན་པའི་འཐབ་རྩོད་འཚེ་མེད་ཞི་བ་འབའ་ཞིག་གི་ངོ་བོར་གྱུར་པ། དགའ་ལྡན་ཕོ་བྲང་བའི་ཁྲིམས་མཐུན་གྱི་གཞུང་བོད་མང་གཙོའི་གཞུང་གི་ངོ་བོར་གྱུར་པ་བཅས་ཀྱི་མཛད་རྗེས་ནི་བོད་ཀྱི་ཆབ་སྲིད་དབུ་བརྙེས་པ་ནས་བཟུང་། ད་བར་སྔོན་གྱི་ཆོས་རྒྱལ་རིམ་བྱོན་དང་བར་གྱི་ས་ཕག་གཙང་གསུམ། ཕྱིས་ཀྱི་རྒྱལ་དབང་སྐུ་ཕྲེང་ན་རིམ་སུས་ཀྱང་ཕྱག་རྗེས་སུ་མ་ཐུབ་པའི་རླབས་ཆེན་གྱི་མཛད་འཕྲིན་ཞིག་ཡིན་པ་དང་། ལྷག་པར་དུ་དེང་རབས་གོང་མའི་གནས་བབ་ཀྱི་འོག་ཤིན་ཏུ་ཉམ་ཐག་པའི་སྐྱེ་འགྲོ་ལ་ཐུགས་ལྷག་པར་བརྩེ་བའི་ ཉེ་བར་དྲངས་ཏེ། འཇིག་རྟེན་ཡོངས་ལ་འཁྲི་བའི་ལས་འགན་ངེས་ཟིན་པའི་ཐོག་ནས་མི་ཡི་བཟང་སྤྱོད་སྤྱི་དང་ཁྱད་པར་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་འཚེ་བ་མེད་པའི་ལག་ལེན་གོང་མཐོར་སྤེལ་ཏེ་མི་མཐུན་པའི་རྩོད་རྙོག་རྣམས་བགྲོ་གླེང་གི་ལམ་ནས་སེལ་ཐབས། སྐྱེ་འགྲོའི་བདེ་སྐྱིད་ཀྱི་ཆེད་དུ་བྱུང་བའི་ཆོས་ལུགས་དང་ཆོས་བརྒྱུད་འདྲ་མིན་གྱི་རྗེས་འཇུག་པ་རྣམས་ཕན་ཚུན་མཛའ་མཐུན་མཉམ་གནས་ཀྱིས་སྐྱེ་དགུའི་ཕན་བདེ་སྒྲུབ་ཐབས་ལ་མཉམ་རུབ་དགོས་པ། བོད་ཀྱི་དཀའ་རྙོག་རང་རྒྱལ་གཞན་ཕམ་མ་ཡིན་པར་གཉིས་ཕན་དབུ་མའི་ལམ་དང་འཚེ་མེད་ཞི་བའི་ཐབས་ཤེས་ཉག་གཅིག་གི་ལམ་ནས་སེལ་ཐབས་དགོས་པ་སོགས་ཀྱི་ལམ་སྟོན་དང་། ལྷག་པར་ཤེས་ཡོན་གྱི་ལམ་སྲོལ་ནང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་ཀྱི་སློབ་ཚན་སྔོན་འགྲོ་ནས་གཞི་རིམ་གོང་མའི་བར་ཤར་ནུབ་ཡུལ་གྲུ་དུ་མར་ཁྱབ་གདལ་དུ་སྤེལ་བ། རྒྱ་གར་གྱི་གནའ་བོའི་རིག་གནས་རྒྱུན་འཛིན་དང་གོང་སྤེལ་བྱེད་ཐབས། ནང་པའི་ཚན་རིག་དང་དེང་རབས་ཀྱི་ཚན་རིག་བར་དང་སྲོལ་རྒྱུན་དང་དེང་རབས་བར་བསམ་ཚུལ་བརྗེ་ལེན་དང་། གོ་རྟོགས་སྤེལ་རེས་ཚད་ལྡན་ཡོང་ཆེད། ནང་པའི་ཚན་རིག་དགེ་སྡེ་དང་ལྟ་གྲུབ་དགེ་སྡེ། ནང་པའི་སེམས་ཁམས་རིག་པའི་ལུང་ཚོགས་དགེ་སྡེ་སོགས་སྔར་མ་གྲགས་པའི་བསྟན་བཅོས་དུ་མ་གསར་བསྒྲིགས་མཛད་པ། ཡང་སྒོས་འདས་པའི་ལོ་ངོ་2་ལྷག་རིང་འཇིག་རྟེན་ཀུན་ཏུ་ནད་ཡམས་ཀྱི་རྐྱེན་པས་སྐྱེ་འགྲོ་རྣམས་ཡ་ང་བའི་གནས་སུ་གྱར་བ་ན། མགོན་པོ་གང་གིས་ཐུགས་བརྩེ་བ་ཆེན་པོས་དྲ་ལམ་བརྒྱུད། ཀུན་ཕན་ལམ་སྟོན་གྱི་སྒོ་ནས་དབུགས་དབྱུང་མཛད་པ་མ་ཟད། བདག་པས་གཞན་གཅེས་ཀྱི་སེམས་མཆོག་ལ་བརྟེན་པའི་བདག་གཞན་བརྗེ་བའི་ཐུགས་བསྐྱེད་ཀྱི་ལམ་ནས་ནད་ཡམས་ཀྱི་འཕེལ་རིམ་འགོག་པའི་ངོ་མཚར་ཅན་གྱི་འཕྲིན་ལས་སྐྱོང་བ་སོགས་མུ་མཐའ་མེད་པའི་མཛད་བཟང་དེ་དག་གིས། མཆོག་དམན་སྐྱེ་འགྲོ་ཡོངས་ལ་སྨན་པའི་སླད་དུ་ཉིན་མཚན་ཁོར་མོ་ཡུག་ཏུ་སྐུ་ངལ་གསོ་བའི་དུས་ཡུན་ཅུང་ཟད་ཀྱང་མེད་པར། མདོ་ལས་བརྩོན་འགྲུས་བརྩམས་པའི་བརྩོན་འགྲུས་ཀྱིས་བསྟན་འགྲོ་ལེ་ལོ་མ་མཆིས་ཤིང་། སྟོབས་དང་ལྡན་པའི་ལུས་སེམས་ཀྱིས་བརྩོན་འགྲུས་ཕ་རོལ་ཕྱིན་རྫོགས་ཤོག་ཅེས་གསུངས་པ་ལྟར། དུས་དང་རྣམ་པ་ཀུན་ཏུ་ནམ་ཡང་གཡེལ་བ་མེད་པར་ཇི་སྐད་དུ་རྒྱལ་སྲས་ཆེན་པོ་ཞི་བ་ལྷས། ས་སོགས་འབྱུང་བ་ཆེན་པོ་དང་། ནམ་མཁའ་བཞིན་དུ་རྟག་པར་ཡང་། སེམས་ཅན་དཔག་ཏུ་མེད་པ་ཡི། རྣམ་མང་ཉེར་འཚོ་གཞན་ཡང་ཤོག་ཅེས་སྨོན་པ་ཉིད་ཐུགས་ཉམས་སུ་བསྟར་བར་མཛད་པ་འདི་དག་ལ་གཞིགས་སྐབས། ངའི་བུ་རང་ལོ་14་སོན་པའི་སྐབས། ཡབ་རྗེ་ཁྱབ་བདག་པདྨ་གར་གྱི་དབང་པོས། གལ་ཏེ་བོད་མིའི་བསོད་ནམས་ཀྱིས་ལྕོགས་ན། གོང་ས་སྐུ་ཕྲེང་14་པ་ཆེན་པོ་འདི་ནི་རྒྱལ་དབང་སྐུ་ཕྲེང་དང་པོ་དང་ལྔ་པ་བདུན་པ་གསུམ་གྱི་སྐུ་ཡོན་དང་མཛད་འཕྲིན་གཅིག་ཏུ་བསྡོམས་པ་ལས་ཀྱང་ལྷག་པ་ཞིག་འབྱོན་པར་ངེས་པ་ཡིན། ཞེས་འཇིགས་མེད་ཚངས་པའི་དབྱངས་ཀྱིས་འཁོར་ཚོགས་རྒྱ་མཚོའི་དབུས་སུ་སྒྲོག་པར་མཛད་པའི་སྐབས་དེ་ནི་ཇི་ལྟར་སྲིད་དམ་སྙམ་དུ་བློ་ཡི་ཡུལ་སྐོར་ཆེས་དཀའ་བ་ལྟ་བུར་གྱུར་ཡང་། ད་ཆ་རྡོ་རྗེའི་གསུང་དེའི་ཚིག་འབྲུ་རེ་རེ་བཞིན་སྒྲ་ཇི་བཞིན་པ་ཉིད་དུ་ངེས་རྙེད་ཚད་གྲུབ་ཏུ་བྱུང་བ་སོགས། མདོར་ན་མགོན་པོ་གང་གིས་གསུངས་པ་བསམ་གྱིས་མི་ཁྱབ་པའི་རྣམ་པར་ཐར་པ་ལྟ་ཅི། ཐུན་མོང་བའི་མཛད་འཕྲིན་ཙམ་ཡང་བདག་ཅག་གི་བསམ་བརྗོད་ཀྱི་ཡུལ་ལས་འདས་པ་ནི། ཇི་སྐད་དུ་དཔལ་ལྡན་ཟླ་བས། ནམ་མཁའ་མེད་པའི་འདབ་ཆགས་ལྡོག་པར་མི་འགྱུར་གྱི། འདིར་ནི་རང་མཐུ་ཟད་པས་ལྡོག་པར་འགྱུར། དེ་བཞིན་སློབ་མ་དང་བཅས་སངས་རྒྱས་སྲས་རྣམས། སངས་རྒྱས་ཀྱི་ཡོན་ཏན་མཁའ་ལྟར་མཐའ་ཡས་མ་བརྗོད་ལྡོག་པར་འགྱུར། ཞེས་གསུངས་པ་ལྟར་ལགས་ཤིང་། ལྷག་པར་མགོན་པོ་གང་གི་ཐུགས་རྗེའི་གྲིབ་བསིལ་ཉག་གཅིག་གིས་འཚོ་བའི་བདག་ཅག་གོང་གསལ་ཚོགས་པ་ཁག་གི་འབྲེལ་ཡོད་མང་ཚོགས་དང་བཅས་པའི་གཞིས་བྱེས་བོད་མི་འདས་གསོན་ཡོངས་ནས་ལྟོ་གོས་ཆོས་གསུམ་གྱི་བཀའ་དྲིན་ཟབ་མོས་རྒྱུན་དུ་བསྐྱངས་ཏེ། མ་ཡིས་བུ་ལ་ཇི་ལྟར་འདོམས་པ་བཞིན། བླང་དོར་ལམ་སྟོན་གྱི་འདི་ཕྱི་གཉིས་ཀའི་འདུན་མ་ལེགས་སྒྲུབ་མཛད་པའི་བཀའ་དྲིན་གྱི་ཕུང་པོ་ནི་སྟོང་གསུམ་རིན་ཆེན་བདུན་གྱི་ཞབས་པར་གང་སྟེ་བསྐལ་པའི་བར་ཉིན་བཞིན་ལན་སྟོང་དུ་སྤེལ་ཡང་ཆ་ཙམ་གཞལ་བའི་གོ་སྐབས་ག་ལ་མཆིས། འོན་ཀྱང་ཡ་རབས་དམ་པའི་ལུགས་ཀྱི་རྗེས་སུ་འབྲངས་ཏེ། ཤེས་པ་དང་ཤེས་པ་དྲིན་དུ་གཟོ་བའི་དངོས་པོ་མཚོན་པ་ཙམ་གྱི་སླད། རང་གཞན་ཁྱད་འཕགས་ཡོངས་ཀྱི་དུས་གསུམ་གྱི་རྣམ་དཀར་དགེ་བའི་ཕུང་པོ་ཆོས་གསོག་འཇོག་རིན་ཆེན་མཎྜལ་བཟང་པོ་བཀོད་པར་ཤར་བ་འདིའི་ཐོག་དྲངས་གྲུབ་ཐོབ་གསེར་གསལ་ལྟར་ཡིད་བཞིན་འཁོར་ལོ། གཟུངས་སྔགས་གྲངས་གསོག་གིས་མཚོན་རྣམ་དཀར་དགེ་ཚོགས་ཕྲན་བུ་དང་། དངོས་འབྱོར་གྱི་འབུལ་བ་ཕྲན་ཚེགས་དང་བཅས་ཆབས་ཅིག་དངོས་བཤམས་ཡིད་སྤྲུལ་གྱི་ཀུན་བཟང་མཆོད་པའི་སྤྲིན་ཕུང་འདི་དག་ལ་བདག་ཅག་བསོད་ནམས་ཀྱི་སྐལ་བར་དགྱེས་པའི་སྤྱན་རས་ཡིད་ཙམ་གཡོ་བ་དང་། སླར་ཡང་གུས་ཕྱག་དང་བཅས་ཏེ་གསོལ་བ་རྩེ་གཅིག་ཏུ་འདེབས་པའི་དོན་གྱི་སྙིང་པོ་ནི། མཁའ་ཁྱབ་སྐྱེ་འགྲོ་སྤྱི་དང་། ཁྱད་པར་ཁ་བ་རི་བ་རྣམས་ཀྱི་འཕྲལ་ཡུན་ཕན་བདེའི་ལེགས་ཚོགས་ཀུན་གྱི་གཞི་རྩ། སྐྱེ་བོ་ཀུན་ལ་སྣང་དུ་རུང་བའི་སྤྲུལ་སྐུ་མཐོང་བ་དོན་ལྡན་གང་ཉིད་ཞབས་ཟུང་ཚེ་མཐའ་ཡས་པའི་ངོ་བོར་ཇི་སྲིད་འཁོར་བའི་ཕྱི་མཐའ་མ་རྫོགས་པ་དེ་སྲིད་དུ། རྟག་བརྟན་གཞོམ་བྲལ་རྡོ་རྗེ་ཆོས་ལྡན་གྱི་ངོ་བོར་བརྟན་ཅིང་རྣམ་དཀར་འཕྲིན་ལས་ཀྱི་རོལ་པ་རྒྱ་ཆེ་རྒྱུན་མི་ཆད་དུ་སྐྱོང་བ་དང་། གུས་འབངས་ཐུགས་བསྐྱེད་ཀྱང་མགོན་པོ་གང་གི་དྲང་སྲོང་བདེན་པའི་དབྱངས་ཀྱིས། མདོར་ན་མགོན་པོ་སྤྱན་རས་གཟིགས་དབང་གིས་སྲས་བཅས་རྒྱལ་བའི་སྤྱན་སྔར་གངས་ཅན་ཞིང་ཡོངས་བཟུང་རྒྱ་ཆེན་སྨོན་ལམ་གང་མཛད་པའི་འབྲས་བཟང་ནང་ལྟར་མྱུར་དུ་འཆར་བར་གསོལ། ཅེས་ཇི་ལྟར་སྨོན་པ་དེ་བཞིན་དུ། འགྲུབ་པའི་བཀའ་ཡི་ཞལ་བཞེས་བཟང་པོ། སྤྱི་བོའི་མཛེས་རྒྱན་དུ་སྩོལ་བ་ཅི་ནས་མཁྱེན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 ་ཅེས་གསོལ་བ་འདེབས་པ་ལགས་སོ།